ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་9པ་ཐ་སྐར་ཟླ་བའི་ཚེས་པ་25དང་ཕྱི་ལོ་2022ལོའི་ཟླ་བ་11པའི་ཚེས་18རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་སྟེ་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། འདི་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་སྔ་ལོའི་སྤྱི་ཟླ་5པའི་ནང་སྲིད་སྐྱོང་གི་མཛད་ཁུར་བཞེས་ནས་ཁུལ་དེར་གཞུང་འབྲེལ་འཚམས་གཟིགས་གནང་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་ཐེངས་འདིའི་འཚམས་གཟིགས་འདི་བཞིན་ཚགས་ཚུད་གང་ལེགས་བྱུང་ཡོད་སྐོར་གསུངས་སོང་། དེ་ཡིན་དུས་ད་རིང་བྱང་ཤར་ཁུལ་འགྲོ་ཡ་དེ་ཨ་ནི་ང་ཚོ་འདུག་སེ་འགྲོ་བ་ཙམ་ཅིག་རེད་ཡ། འགྲོ་དགོས་ཡ་གི་གནད་དོན་ང་རང་ཚོའི་དོན་དག་སྒྲུབ་དགོས་ཡ་དེ་གཅིག་རེད་དེ། ད་རིང་ཕ་གིར་བཅར་བའི་སྐབས་ལ་ཨ་རུ་ན་ཅལ་གཞུང་དང་མེ་གྷ་ལ་ཡ་གཞུང་གཉིས་ཀ་གི་ཅིག་མངའ་སྡེ་གཞུང་གི་སྐུ་མགྲོན་གྱི་ངོ་བོ་ཐོག་ནས་ཨ་ནི་མཐུན་རྐྱེན་སྦྱར་ཡ་རེད། དེ་བ་ཅིག་དཔོན་རིགས་ཁག་ཚོ་ང་ཚོས་ལྷན་བཅར་ཞུ་ཡ་རེད། ཁོང་ཚོ་མཉམ་དུ་བཀའ་མོལ་ཞུ་ཡ་གི་གོ་སྐབས་དང་དེ་འབྲེལ་གྱི་ཐོག་ནས་ཡང་བོད་དོན་གྱི་གནད་དོན་སྒང་ལ་ཡང་གོ་རྟོགས་མང་པོ་ཅིག་སྤེལ་ཐུབ་སོང་བསམ་ཡ་ཅིག་ཨ་ནི་ཡུལ་མི་དང་ང་ཚོའི་བར་ལ་འབྲེལ་བ་དམ་ཟབ་བཏང་ཡ་ལས་ག་ལ་གང་འཚམ་ཅིག་ཕན་ཐོགས་ཤུགས་ཆེན་པོ་བྱུང་སོང་བསམ་བསམ་འདྲ་བོ་ཅིག་དེ་ནི་སྤྱི་བཏང་ཨ་ནི་གཞིས་ཆགས་ནང་ཡོད་མཁན་བོད་མི་ཚོ་ཡིན་པ་ཡིན་ནའི་ཅིག་སེམས་ཤུགས་འཕར་མ་སྐྱེ་ཡ་ཅིག་དང་། ཨ་ནི་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་པ་ཡིན་ནའི་ཁོ་རང་ཚོ་ཡིས་གསུང་གི་འདུག་ད་ད་རིང་ཁྱེད་རང་ཚོ་སྐོར་ར་ལ་ཡོང་ནས་ཨ་ནི་ང་ཚོ་སེམས་ཤུགས་འཕར་མ་ཆགས་སོང་ཟེར་ནས་དེ་འདྲ་གསུང་གི་འདུག་དེ་ཡིན་དུས་ཙམ་པ་ལ་ཁོ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ང་ཚོ་ས་གནས་ལ་ཕྱོགས་བསྐྱོད་བྱེད་ཡ་དེ་ཞིབ་ཚགས་པོའི་ཐོག་ནས་གནས་ཚུལ་ལྟ་ཐུབ་ཡ་དེ་ང་རང་ཚོའི་གི་ལས་ཀ་བྱས་ལས་ཕན་ཐོགས་ཡ་དང་། ཨ་ནི་ཡུལ་མི་ཚོ་མཉམ་དུ་འབྲེལ་བ་དམ་ཟབ་བཏང་ཡ་ལས་ཕན་ཐོགས། ད་ས་ཆ་ཁ་ཤས་ལ་དཀའ་ངལ་ཕྲན་བུ་ཕྲན་བུ་དེ་ད་ལྟ་ཡིན་ནའི་མུ་མཐུད་ནས་ཡོང་བསྡད་ཀྱི་འདུག་དེ་ཚོ་གྲངས་ཀ་དེ་ང་ཚོ་གདོང་ལེན་བྱེད་ཀྱི་བྱེད་ཀྱི་བཞིན་འགྲོ་ཡ་རེད། བྱས་ཙང་ད་ས་གནས་ཀྱི་མི་མང་གི་དཀའ་ངལ་ཚོ་ད་ང་ཚོ་དངོས་སུ་ལག་ལེན་གྱི་ཐོག་ནས་དཀའ་ངལ་སེལ་ཐབས་ག་འདྲ་ཞིག་ཡོང་གི་འདུག་ད་སྔོན་རྩིས་དང་དེ་ཚོ་ནང་ནས་མར་གསལ་ཡོང་ཡ་ཅིག་ཆགས་ཡོང་གི་རེད། དེ་ཡིན་ཙམ་པ་ཁྱོན་ཡོངས་ནས་བྱས་པ་ཡིན་ན་ད་བྱང་ཤར་ཁུལ་གྱི་ད་རིང་དེ་སྔོན་ཟླ་ཉིན་ད་སྤྱི་ཟླ་10པའི་ནང་ལ་ཀ་རྡོར་སྒང་གསུམ་ལ་ཕྱིན་ཚར་བ་རེད། ད་ཀ་རྡོར་སྒང་གསུམ་དང་ད་ལྟའི་གི་ཕར་ཨ་རུ་ན་ཅལ་དང་མེ་གྷ་ལ་ཡ་དང་དི་མ་པུར་དང་ནཱ་ག་ལེནྜ་ཀོ་ཧི་མ་དེ་གའི་དེ་ཚོ་མཉམ་དུ་བྱས་པ་ཡིན་ན་ཆ་ཚང་བ་ཞིག་གནས་སྟངས་རྒྱུས་ལོན་བྱེད་ཐུབ་པ་བྱུང་བ་དང་མ་འོངས་པ་ལས་གཞི་འཆར་འགོད་བྱེད་ཡ་ལ་ཕན་ཐོགས་ཆེན་པོ་བྱུང་སོང་ཞེས་ཞུ་ཡ་ཡིན། གཞི་རྩའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཟླ་བ་འདིའི་ཚེས་2ནས་14བར་བདུན་ཕྲག་གཅིག་ཙམ་གྱི་རིང་རྒྱ་གར་བྱང་ཤར་ཏེ་ཛུ་དར་རྒྱས་གླིང་དང་མེའོ་ཆོས་འཕེལ་གླིང་། ཀྲུ་ཀྲིང་བསྟན་འཛིན་སྒང་། འབུམ་སྡེ་ལ། རྟ་དབང་། དི་མ་པུར་བཅས་སུ་གཞུང་འབྲེལ་འཚམས་གཟིགས་ཀྱིས་ཁ་ཐོར་ས་གནས་བོད་མིའི་མང་ཚོགས་དང་ཐུག་འཕྲད་གནང་སྟེ་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད། ལྷག་པར་དུ་འཚམས་གཟིགས་སྐབས་ལ་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་དང་མེ་གྷ་ལ་ཡ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཀོ་ནཱད་ཀེ་སང་མ་མཆོག་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཌོ་ནལ་ཕི་ལིབ་སི་ཝང་ལང་མཆོག་གིས་གཙོས་པའི་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་ལ་ཨ་རུ་ན་ཅལ་དང་མེ་གྷ་ལ་ཡ་མངའ་སྡེའི་གཞུང་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་མངའ་སྡེ་ཡི་སྐུ་མགྲོན་ངོ་བོར་ཕེབས་བསུའི་སྣེ་ལེན་གང་ལེགས་ཞུས་ཡོད་པ་རེད། གཟའ་འཁོར་འདི་ནང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀ་བོ་ཆེ་བྷུ་ཊི་ལ་ཁེ་ན་ཌ་ཨོན་ཊེ་རི་ཡོ་མངའ་སྡེའི་སྐབས་43པའི་གྲོས་ཚོགས་ཀྱི་ཚོགས་གཞོན་དུ་བདམས་ཐོན་བྱུང་བར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་ཀ་བོ་ཆེ་བྷུ་ཊི་ལགས་ཀྱིས་མངའ་སྡེའི་གྲོས་ཚོགས་སུ་མང་ཚོགས་ཀྱི་འཕྲོད་བསྟེན་དང་སྡོད་ཁང་། ཕྲུ་གུ་ལྟ་སྐྱོང་སོགས་དང་འབྲེལ་བའི་གནད་དོན་ཐོག་ལ་གླེང་སློང་ཤུགས་ཆེ་གནང་བའི་ཚུན་ལས་དོན་གནང་ཕྱོགས་ལ་ཡི་རངས་དང་། ད་རེས་གྲོས་ཚོགས་ཀྱི་ཚོགས་གཞོན་དུ་བདམས་ཐོན་བྱུང་བ་དེ་གྲོས་ཚོགས་འཐུས་མི་རྣམ་པ་དང་ས་གནས་མང་ཚོགས་ནས་ཁོང་མོའི་ལས་དོན་གནང་ཕྱོགས་ལ་ཡིད་ཆེས་གནང་གི་ཡོད་པ་མཚོན་ཐུབ་ཅེས་འཁོད་འདུག་ལ། འདི་ལྟ་བུའི་ལས་གནས་ཐོག་ལ་ལས་ཁུར་བཞེས་གནང་གི་ཡོད་པར་བོད་མིའི་མང་ཚོགས་ཁྲོད་སྤོབས་སེམས་ཆེན་པོ་སྐྱེ་གི་ཡོད་པ་འཁོད་འདུག་ཡང་སྐུ་ཞབས་ཝི་ལ་དོ་མི་རོ་སེ་བིཆ་མཆོག་ཅི་ལི་ཡི་གྲོས་ཚོགས་གོང་མའི་ཚོགས་གཙོར་བདམས་ཐོན་བྱུང་བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། འཚམས་འདྲིའི་ནང་སྐུ་ཞབས་ཝི་ལ་དོ་མི་རོ་སེ་བིཆ་མཆོག་གིས་གཙོས་པའི་ཅི་ལི་ཡི་གྲོས་ཚོགས་གོང་མའི་འཐུས་མི་རྣམས་ནས་འདས་པའི་ལོ་ངོ་མང་པོའི་རིང་ལ་བོད་མིའི་བདེན་པའི་འཐབ་རྩོད་ཐོག་ལ་གཡོ་བ་མེད་པར་རྒྱབ་སྐྱོར་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་ཤིང་། ཚོགས་གཙོའི་ལས་ཡུན་རིང་ལ་མུ་མཐུད་ཅི་ལི་དང་བོད་དབར་མཛའ་གྲོགས་ཀྱི་འབྲེལ་ལམ་གོང་མཐོར་བཏང་སྟེ། བོད་རྒྱའི་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་ཤུགས་ཆེ་ཡོང་བའི་ཐུགས་རེ་ཞུས་འདུག་ ཉེ་དུས་ཕྱི་ཚེས་8ཉིན་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སཱལ་ཝ་དོར་ཀཱ་རོ་ཀབ་རེ་ར་མཆོག་གི་སྣེ་ཁྲིད་འོག་མེག་སི་ཀོ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་གསར་འཛུགས་གནང་བ་དང་། ཉིན་གཅིག་ལས་མ་སོང་བར་ཡུལ་དེར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མི་སྣས་གྲོས་ཚོགས་སུ་སླེབས་ཏེ། གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ལ་མེག་སི་ཀོ་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བར་ངོ་རྒོལ་སྐྱོན་བརྗོད་བྱས་པ་མ་ཟད། གྲོས་ཚོགས་ཀྱི་ཚོགས་ཁང་ནང་རྒྱ་ནག་གི་རྒྱལ་དར་འཕྱར་དགོས་པའི་དགོས་འདུན་ཡང་བཏོན་འདུག། གནད་དོན་འདི་དང་འབྲེལ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རང་དབང་ལྡན་པའི་རྒྱལ་ཁབ་ཀྱི་དབུ་ཁྲིད་དང་མི་སྒེར་སོ་སོར་བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་ཐོབ་ཐང་དང་འགན་འཁྲི་ཡོད་ཅིང་། ད་རེས་རྒྱ་ནག་གཞུང་གིས་ཁོང་རྣམ་པའི་གཞི་རྩའི་ཐོབ་ཐང་ཐོག་ལ་ཐེ་བྱུས་དང་གནོན་ཤུགས་སྤྲད་པ་དེ། རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་གྱི་ལམ་ལུགས་དང་འགལ་བ་མ་ཟད། བཟང་སྤྱོད་མེད་པའི་བྱེད་སྟངས་ཤིག་དང་མང་གཙོའི་ལམ་ལུགས་དང་ཡོངས་སུ་རྒྱབ་འགལ་ཆགས་ཀྱི་ཡོད་པ་གསུངས་འདུག། ལྷག་པར་དུ་མེག་སི་ཀོ་གྲོས་ཚོགས་འཐུས་མི་སྐུ་ཞབས་སཱལ་ཝ་དོར་ཀཱ་རོ་ཀབ་རེ་ར་མཆོག་གིས། བྱེད་བབ་དེ་ནི་བོད་མི་རྣམས་ལ་བཟང་སྤྱོད་ཀྱི་རྒྱལ་ཁ་ཐོབ་པ་ཞིག་ལ་ངོས་འཛིན་གནང་གི་འདུག། From my point of view, this is a moral victory of the people of Tibet, because we are influencing, so the cause is recognized against the genocidal policy of One China. Thank you, and free Tibet. བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་བཅས་ལས་གྲུབ་པའི་བོད་མིའི་སྐུ་ཚབ་ཚོགས་ཆུང་ཞིག་ཟླ་བ་འདིའི་ཕྱི་ཚེས་13ནས་དབུ་འཛུགས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཏུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་སྤྱི་འཐུས་རྣམ་པས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་མར་ཀེ་ཏ་ཨ་ད་མོ་ཝ་མཆོག་དང་། ཅེཀ་ཕྱི་སྲིད་ལྷན་ཁང་གི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་ཁུལ་གྱི་འགན་འཛིན་གཞོན་པ་སྐུ་ཞབས་པེ་ཊི་རིག་རུམ་ལར་མཆོག། པྲག་གྲོང་སྡེ་སྤྱི་ཁྱབ་པ་སྐུ་ཞབས་ཛ་དི་ནིག་ཧ་རིབ་མཆོག་བཅས་དང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ངོ་སྤྲོད་དང་སྦྲགས། བོད་དོན་ཐོག་ལ་སྔར་ལྷག་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག། ད་ག་ནང་བཞིན་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་དང་སུད་སི་སྐུ་ཚབ་དོན་གཅོད་ནས་ཅེཀ་གྲོས་ཚོགས་སུ་བོད་ནང་གི་དཀའ་ངལ་ཐོག་ལ་ཅེཀ་སྤྱི་མཐུན་རྒྱལ་ཁབ་དང་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནས་ཇི་ལྟར་སེལ་དགོས་ཞེས་པའི་བརྗོད་གཞིའི་ཐོག་ལ་ལྷན་ཚོགས་ཤིག་བསྐོང་ཚོགས་གནང་བ་དེར་ལྷན་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། ལྷན་ཚོགས་དེ་བཞིན་ཅེཀ་གྲོས་ཚོགས་གོང་མའི་ཚོགས་གཞོན་སྐུ་ཞབས་ཡི་རི་ཨོ་བྷ་ཝེ་ཛ་མཆོག་དང་། གྲོས་ཚོགས་གོང་མའི་ཚོགས་གཞོན་ཡིད་ཀ་སེད་ལོ་བ་མཆོག། ཅེཀ་གྲོས་ཚོགས་གོང་མའི་བོད་དོན་རྒྱབ་སྐྱོར་ཚོགས་པ། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ཅེཀ་བོད་དོན་རྒྱབ་སྐྱོར་ཚོགས་པ། སི་ནོབ་སིས་ཞེས་པའི་ཚོགས་པ། ད་ག་ནང་བཞིན་ཡུ་རོབ་བདེ་འཇགས་ཚོགས་པ་བཅས་ཐུན་མོང་གིས་གོ་སྒྲིག་གནང་བ་ཞིག་རེད་འདུག། གཞི་རྩའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་རྣམས་ནས་མུ་མཐུད་ཕྱི་ཟླ་12པའི་ཚེས་1བར་ཡུ་རོབ་རྒྱལ་ཁབ་གཞན་ལི་ཐུ་ཝེ་ནི་ཡ་དང་སུའི་ཌེན། ནེ་དར་ལེན་སི་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་རེད། སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་བཞིན་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་སྤྱི་ཟླ་11པའི་ཚེས་4ནས་16བར་མུམ་བྷའི་ནས་དབུ་འཛུགས་ཀྱིས་རིམ་པས་གོ་བ་དང་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། སྤྱི་འཐུས་རྣམ་གཉིས་ནས་མུམ་བྷའི་དང་གོ་བ་ཁུལ་དུ་འཚམས་གཟིགས་ལེགས་པར་གྲུབ་སྟེ། ཉེ་དུས་ཕྱི་ཚེས་10ཉིན་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་ཕེབས་འབྱོར་བྱུང་ཡོད་པ་དང་། བདུན་ཕྲག་གཅིག་ཙམ་གྱི་རིང་འབྲས་སྤུངས་བློ་གསལ་གླིང་དང་འབྲས་སྤུངས་སྒོ་མང་། འབྲས་སྤུངས་བླ་སྤྱི་ས་སྐྱ་དགོན་པ། དགའ་ལྡན་ཤར་རྩེ་དང་བྱང་རྩེ། དགའ་ལྡན་བླ་སྤྱི་རྙིང་མའི་དགོན་པ། བཙུན་དགོན་བྱང་ཆུབ་ཆོས་གླིང་། ར་སྟོད་བཀའ་བརྒྱུད་དགོན་པ་བཅས་སུ་མཆོད་མཇལ་དང་། ད་ག་ནང་བཞིན་ས་གནས་འགོ་འཛིན་ལས་ཁུངས་དང་ས་འཐུས་ལས་ཁུངས། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས། མཉམ་འབྲེལ་ལས་ཁུངས། ས་གནས་འཕྲོད་བསྟེན་སྨན་ཁང་། ཡན་ལག་སྨན་རྩིས་ཁང་། བློ་གསལ་གླིང་ཚན་རིག་བསྟི་གནས་ཁང་། རྒན་གསོ་ཁང་། བྱེས་འབྱོར་སྡོད་ཁང་། ས་གནས་གཞོན་ནུ་ཚོགས་ཁང་། ས་གནས་བུད་མེད་ཚོགས་ཁང་། དམག་ཟུར་ཚོགས་པའི་ལས་ཁུངས། ལྷ་མོ་ཚོགས་ཁང་། དཔེ་མཛོད་ཁང་། སམ་བྷོ་ཊ་སློབ་གྲྭ་ཁག་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་འཚམས་གཟིགས་སྐབས་ལ་སྐྱབས་རྗེ་དགའ་བྱང་མཁན་ཟུར་རིན་པོ་ཆེ་རྗེ་བཙུན་བློ་བཟང་ཚེ་དཔལ་མཆོག་དང་། སྐྱབས་རྗེ་ཤར་པ་ཆོས་རྗེ་བློ་བཟང་རྡོ་རྗེ་རིན་པོ་ཆེ་མཆོག། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་བསྟན་འཛིན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག། འབྲས་སྤུངས་ཁྲི་པ་དཀོན་མཆོག་དཔག་བསམ་མཆོག་བཅས་ཀྱི་མཇལ་ཁ་དང་། ཀར་བར་རྫོང་དཔོན་གསར་པ་གཙོས་པའི་རྫོང་དཔོན་གཞོན་པ་རྣམ་གཉིས་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་འདུག། ལྷག་པར་དུ་སྤྱི་འཐུས་རྣམ་གཉིས་ནས་ས་གནས་སུ་གཞུང་ལམ་གསར་བཟོས་ཀྱི་ལས་གཞི་དངོས་སུ་འགོ་འཛུགས་ཀྱི་རྟེན་འབྲེལ་དུ་ཕེབས་ཞུགས་ཡང་གནང་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་དྲུང་ཆེ་ཟླ་བ་ཚུལ་ཁྲིམས་ལགས་ཀྱིས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཡི་ལས་ཁུར་རྩིས་བཞེས་གནང་ཡོད་པ་རེད། དེ་ཡང་ད་རིང་འཕྲོད་བསྟེན་ལས་ཁུངས་སུ་དེ་སྔའི་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་དང་ཚབ་གསར་འཕྲོད་བསྟེན་དྲུང་ཆེ་ཟླ་བ་ཚུལ་ཁྲིམས་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་ཡོད་པ་དང་། སྐབས་དེར་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་སྤྲོད་དཔང་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་སླར་ཡང་མཇལ་ཡོང་།